སྐུ་པར་དེ་ཧིན་དི་སྐུ་པར། ཀ་བེ་ཡག་པོ་ཟེར། གོ་མི་ངེར་ད། སེང་གེ་ལ་གོ་མི་ངེར་རྐང་པ་མ་ཤ་རྐང་པ། ཡ་ལོ་ག་རེ་སི་ཊོ་རན་སླེབས་ཡོད་དེ་རིང་རོ། ཐུགས་ཆེ། མོ་མོ་ལེ་སེན་ས་པ། མོ་མོ་ལེ་སེན་ས། འདི་ཆེ། མོ་མོ་ཡག་པོ་ཟེར། ཨ་ནི་ཅི་ཀིན་འདི་ཡིན་ཟེར་ར། འདི་ཅི་ཀིན་ར་འདི་བི་ཕི། ཨོ་ཨ། ཨོ་ཆ་ཚང་། སྐབས་དེ་ཏོག་ཟེར་ཏེ། ཆོལ་གསུམ། ཆོལ་གསུམ་ཊིམ། ཆོལ་གསུམ་ཊིམ་ར། ཆོལ་གསུམ་ཊིམ། ཊོ་རོན་ཊོ་གི་ཡ། ཨ་ལེ་ཇི་སིམ། ཝི་ནར་ཊིམ། ཅེམ་པི་ཡན་ཀབ་དེ་བཞག་བཞག་ཨ་ནི་འདི་གི་སྦྱིན་བདག་ཨ་ནི། ལོ་ག་ཐེར་ལེ་དོ་ཐ་ནེ་ཡི་རོ་སི་པོན་སར་རོ། སི་པོན་སར་ཊིམ་གང་ཊིམ་གང་ཟག་གི་སི་པོན་སར་རེད། འདི་མ་ཡིན་པའི་སི་པོན་སར་མང་པོ་ཅིག་ཡིན་རོ། ཁ་སི་སྦེལ་ཇམ་རུ་དེ། སྦེལ་ཇམ་དེ་པུ་ར་སི་པོན་སར་རེད་ལ་དོ། ཆོལ་གསུམ་ཊིམ་གི། འདི་ད་ལན་པའི་སྐབས་ཞང་རང་ཀྱང་ཡིན། Because we still have zero, no, we don't. What do you think? ཨ་འདི་སེ་ཐྲི་ལོ་ག་གི་དེ་ལས་རེད་རོ། Yeah, the beef. Beef and འདི་ཅི་ཀིན་རེད། འདི་ཅི་ཀིན་རེད། སི་ཊིམ། ཨ་ལས་འདི་ནས་ཡག་པོ་འདུག་ཨ་ལས་འདི་ཚང་མ་བཟོས་ཡོད་རོ། ཀྱེ། འདི་དངོས་གནས་འདི་ནས་ལྷག་དཀར་སྐྱིད་ཤོས་གཏོང་ས་རེད། རྗེས་མ་བི་ཌིའོ་ག་ནས་ཤོད། འདི་ནས། ཤིང་ཏོག་འདི་བཀབ་བཅུག་ལྷག་དཀར་དེ་ཚོ་བོར་ད་རེད། དེ་ནས་དེ་ལྷག་དཀར། ཡག་པོ་བཟོས་ཤིག་འདི་ནི་སྒོ་ཕྱེ་ནས་འགྲིག་དོ། སྒོ་སྟོན་ཆུ་བ་རེད་འདི་མོ། གནས་འོག་ལ་པར་མི་ཤན་འདི་རེད། དེ་ལ་ཐུགས་ཆེ་ནས་ཉི་མ་ག་འདྲ་ཡིན་པ་དེ་རང་འཇགས་བཟོ་བཅུག་ཀྱང་། གཞན་པ་འདི་མ་སྒོ་ཕྱེ་ན་ལྷག་དཀར་སྟོན་ཆུ་ཡོད་དོ། ཡ་ཨེ་ལེ་ཅེ་ཅེ་མི་ཚོ། ལོ་དཔེ་རང་དེ་བུ་མོ་བཙོང་བཞག་ད། ཨ་ཙི་བུ་མོ། དཔེ་ཆུང་མི་འདུག་མ་འདྲ་ལ་གི་ནང་ཡོད་རྒྱུ་རེད་འདུག་ལོ་ག་རེ་སི་ཊོ་རན་གྱི་རྒྱབ་སླེབས་ཏེ། འདིར་མ་ཕར་མཐོང་གི་འདུག་ལྷག་དཀར་ཚོགས་ས་ཕ་གིར་ང་ཚོ་ཊོ་རོན་ཊོ་ལྷག་དཀར། འདི་མ་དཔེ་ཡག་པོ་འདུག་མང་པོ་འདི་འདི་ཚང་མ་ཟ་ཁང་ཡག་པོ་བཟོས་ཡོད་ས་འདི། འདི་ཁ་ལག་ཟ་བསྡད་ས་བཟོས་ཡིན་རོ་ཅ་ལ། རེད། ཌྲིང་ས་ཅིག་རོ་འདི་ནི། ལོ་གོ་སི་ཀོར་ནར་དེ། ཨ་ནི་ཊི་ཤར་ཅིག་ནེམ་པར་སྤྲད་སོང་ལས་དེ་བྱས་ལས། སྐབས་ཀྱང་། ཁུ་པ་དང་དེ། ཇི་སེམ། ཁུ་པར་དང་ཧིན་དི་ཁུ་པར། ཀ་བེ་ཡག་པོ་བཟོས། ཁ་ལག་དཔེ་ཡག་པོ་འདུག་མོག་མོག་ཞིག་རོ། མོག་མོག་སྣེ་ཁ་འདྲ་མི་འདྲ་ཚང་མ་འདུག་དེ་རོ། ཨ་ནི། ང་ཚོ་དེ་ཀོ་ལི་གལ་གཅིག་པ་ངོ་ཤེས་པ་བསྟན་འཛིན་ཐུག་ག་སླེབས་འདུག་བསྟན་འཛིན་ཐུག་བྱས་ཨ་ནི་ཁོ་རང་དེ་ཟ་ཁང་མཉམ་དུ་ཁ་ལག་ཅིག་ཟ། ཨ་ནི་ད་ལྟ་དེ་སྐབས་དེ་མཐོང་སོང་། སྐབས་དེ་མཐོང་དུས་ད་ནི་ཁོ་རང་གི་དེ་ཡིན་སོང་། སྐབས་དེ་ད་ལྟ་ད་ལན་ཇི་སེམ་གི་ཊོར་ན་མེན་ཊི་ཕའི་ནལ་རྒྱག་ཡས་ད་ལྟ་ཆོལ་གསུམ་སྐབས་ཆོལ་གསུམ་ཊིམ་འདི་ཨ་ནི་སྦྱིན་བདག་ད་ལྟ་ལོ་ག་ཁོ་རང་གི་སྦྱིན་བདག་དོན་གོ་དོན་རེད་ལ་སོ། ཨ་ནི་དེ་བཞིན་རེད། ཁ་སང་ང་སླེབས་དེ་རག་མ་སོང་། ང་འདི་སྐབས་ཚོ་ཕྱི་ལོགས་ཅིག་ཡོད། འདི་སྐབས་ཚོ་ཨ་ནི་ཁོ་རང་ཚོ་ཊིམ་ཚང་མ་དེ་སླེབས་བྱས་ཨ་ནི་ འདི་ལ་དགོང་དག་ཌི་ནར་ཅིག་ཨ་ནི་ཁོ་ཚོས་དེ་གྲ་སྒྲིག་ཅིག་བྱེད་ཆེད་དེ་ཟེར་ར། ཨ་མ་གྲང་གནམ་གྲང་རེད་འགྲོ་ས་ཞིག་ཟེར། དེ་མོག་མོག་ཀེ་ཧྥེ། ཡ་ཀོ་ལེ་ག་ལོ། ཧ་གོ་ཚོམ་ཆུ་གི། ཚོམ་ཆུ་གི་ར། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་ནང་སླེབས་ས་ཡིན་ད། ངའི་སྤུན་ཀྱག་བུ་མོ་གི་ནང་དེ་ར། དེ་ཚོ་ངའི་སྤུན་ཀྱག་བུ་མོ་ནང་དེ་དོ། དེ་ལ་རེད། ཐོག་ས་11་རེད་རེད་དོ། དེ་ལ་དེ་ཡོད། ཨིས་ལེན་ཌིང་རེད་དོ། ཨིས་ལེན་ཌིང་ཡིན་ཞིག་འདི་ནི་ཕ་སྟེ་མཐོང་ན་ངའི་སྤུན་ཀྱག་བུ་མོ་གཅིག་དེ་ཅུང་ང་གི་ནང་ཕ་སྟེ་དེ་གོར་ཕ་བི་བིལ་ཌིང་དེ་ཡོད་འདུག་ག་རེ་ཕིལ་ཝེ་ཕིལ་ཝེ་ནི་ཞིག་ལབ་འདུག་ར། ཨོ་དེ་དེ་གོར། ཡ་ད་ཚུར་སླེབས་ས་ཡིན། དེ་རིང་བཀྲ་ཤིས་ཐོབ། དེ་རིང་ད་ངས་ཉིན་གུང་ཨ་ནི་ང་ཚོ་ཇེ་མེ་སན་འགྲོ་ཡིན་པ། ཨ་ནི་ཇེ་མེ་སན་ལ་ད་ལྟ་ང་རང་ཚོ་ཀོ་ལེ་གལ་གྱི་ང་ཚོ་ངོ་ཤེས་པ་ད་གྲོགས་པོ་འགྲོ་ཡིན་ཏེ། ཁོ་རང་བསྟན་འཛིན་ལས་ཁོ་རང་ཚོ་འགྲོ། ཨ་ནི་ཁོ་རང་ཕར་ལ་ད་ལྟ་གློག་ཁང་གི་ཟ་ཁང་ལ་རོགས་པ་བྱེད་བསྡད་དོ། ཨ་ཚོས་གློག་ཁང་ཟ་ཁང་ལ་ཨ་ནི་ཁ་ལག་ཞིག་ཟ། མོག་མོག་དེ་ཞིམ་པོ་ཞེ་པོ་ཞིག་འདུག་ཨ་ཚོས་མོག་མོག་ཟ་བྱེད་བསྡད་ཡིན་པ། དེ་ཅི་ཤེས་ཤེས། དེ་ཅི་ཕ་ག་ལ་ཐོབ་ཡོད་ཅེས་འདི་མཐོང་ཟ་ངས་སྐབས་འདི། ད་ལྟ་ང་ཚོ་ཉེ་ཆར་ད་ལྟ་ཡང་G7་གི་སྐབས། རྒྱལ་ཡུམ་ཆེན་པོ་ད་ལྟ་རྐང་རྩེད་སྤོ་ལོའི་ད་ལྟ་དེ་ཨ་རི་ལ་ད་ལྟ་དེ་ཡོད་ར། ཁེ་ན་ཌ་ལ་ཁ་སང་ཉེ་ཆར་རྩེས་སོང་བ། དེ་ཡི་སྐབས་དེ་ཕར་འདུག་དེ་ངས་ཁོ་རང་སྐད་ཆ་ཞིག་དྲིས་བྱུང་ར། ཨ་ནི་ག་རེ་སྐབས་དེ་དེ་བཞག་འདུག་ལབ་ཡིན་པ། ཨ་ནི་སྐབས་དེ་ད་ལྟ་དེ་རྒྱལ་ཡུམ་ཆེན་པོ་ད་ལན་གྱི་སྐབས་དེ་ཅམ་པིན་ཅིག་ཡོད་ར། ད་ལྟ་ཕྱོགས་གསུམ་གྱི་ཊིམ་དེ་ཨ་ནི་ད་ལྟ་གི་སྦྱིན་བདག་ད་ལྟ་ཁོ་རང་ད་ལྟ་བློ་ཁ་ཆ་དེ་བ་རེད་ལ་སོ་ཟ་ཁང་བདག་པོ། ཁོ་རང་འདི་མ་ཡིན་པའི་ཨ་ནི་ལོ་གཞོན་པ་ཚོ་ལ་ཨ་ནི་རྒྱབ་སྐྱོར་ཅིག་ཧང་སང་ཡག་པོ་གནང་གི་ཡོད་ས་རེད་ར། ད་འདི་མ་ཡིན་པའི་གཞན་པ་མང་པོ་ཅིག་ལ་ཨ་ནི་རྒྱབ་སྐྱོར་གནང་བསྡད་ཡོད་ས་རེད། ཨ་ནི་ཁ་སང་ཉེ་ཆར་ཡང་སྦེལ་ཇམ་དུ་ལ་ཊོར་ན་མེན་ཕུཊ་བོལ་རྩེ་བའི་སྐབས་སུ་ཡི་སྦྱིན་བདག་ཅིག་རེད་ལ་སོ། འདི་བྱས་ཨ་ནི་སྐབས་འདི་ངས་ཕར་གཏོང་དུ་ད་སྐད་ཆ་འགྲོ་ཁོ་མཉམ་བཤད་བྱུང་ར། འདི་ཁོ་རང་འདི་ག་ལ་ཅིག་སེམས་ཤུགས་ཆེན་པོ་དང་འདི་ཡག་པོ་ཡོད་ས་རེད་ར། བློ་ཁ་ལ་ང་ལྟོས་བློ་ཁ་ཁོ་ར་ད་བརྗེད་དུ་མ་ཟེར་རོ། ནི་ཁོ་རང་ད་ལྟ་ཨ་རི་ལ་ནི་ཕེབས་ཟེར་རོ། འདུག་བྱས་ཨ་ནི་ད་ལྟ་ཨ་ནི་ཅིག་ད་ལྟ་ལོ་ལྟར་རེ་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་གྱི་ཉིན་མོ་ལ་ཨ་ནི་ཟ་ཁང་ཉིན་མོ་ཉིན་གང་ཁ་ལག་ཧྥི་རི་སུ་ཟ་ས་ཡིན་ཟེར། འདི་རྒྱ་གར་ད་དབྱིན་ཇི་ཕྱི་རྒྱལ་སུ་ཟ་ན་ད་བོད་པ་སུ་ཡོང་ན་ཡིན་རོ། ཟ་ཁང་ཕུལ་ཧྥི་རི་བཏང་གི་ཡོད་རེད་ལ། མོག་མོག་ད་ཆུ་ད་ཇུས་ག་རེ་བཏུང་ན་ཕུལ་ཧྥི་རི་རེད་ཤག་འདི་བྱེད་སྒོ་ལ་སང་ཧང་སང་ཡག་པོ་རོ། འདི་གནང་ཐུབ་འགྲོ་དངོས་གནས་རོ། ཐུགས་རྗེ་གནང་ལ་ཡིན་རོ། བློ་ཁ་ལ་ཧ་ནི་འདི་རྒྱབ་སྐྱོར་གནང་བ་ལ་རོ། ཚང་མ་ལ་ལོ་15་ལ་བྱས། ཨ་ནི་ད་ག་ས་ཅིག་ནས་སེམས་ཤུགས་ཆེན་པོ་ཡིན་འདི་རེད་ཤག་ཡ་ཡང་འདུག་བྱས་ད་ལྟ་ང་འདི་ལ་ཨ་མ་དང་ཁོ་ཚང་མ་འདི་འདྲས་ཟེར་བ། ད་ང་ཚོ་དགོང་དག་རྟག་པར་འདི་མ་ཝོག་འགྲོ་གི་ཡོད། ད་དེ་མོ་བ་འདུག་བྱས་འཆམ་འཆམ་འགྲོ་བསམ་སེམས་དགོང་དག་སྐྱིད་པོ་ད་དེར་འགྲོ། དགོང་དག་ཅིག་སྤུན་ཀྱག་ཚང་མ་འཛོམས་བྱས་ཉིན་གུང་ཁོ་རང་ཚོ་ཚང་མ་ལས་ཀ་ལ་འགྲོ་ཤོག་ར། དགོང་དག་འཛོམས་ཨ་འདི་མ་ཝོག་འགྲོ་ཡོང་ཚེ་དེ་མ་གོམ་པ་རྒྱན་ཚོད་1་ཟེར་ན་ཚོད་1་2་ཟེར་འགྲོ་གོར་གོ་སྐོར་ར་རྒྱབ་ཕྱིན་འདུག་བྱས་ར། ཨ་འདུག་བྱས་ད་ལྟ་ཨ་མ་དེ་སླེབས་སོང་། ད་དེ་ཚོ་ཤེས་དགོས་རེད། Okay, then give me one. ག་ལེ་ག་ལེ། Let's go, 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 go. ཁྱོད་ཚོ་སླེབས་མ་སོང་། ཡ་ད་དེ་མ་ཝོག་འགྲོ་ཡོང་ཚེ། དགོང་དག་སྐྱིད་པོ་ཞུས་གནམ་གཤིས། དེ་ག་དམིགས་བསལ་དེ་རིང་གྲང་མོ་ཐུབ། འགྲིག་ཤག་ང་ད་འགྲིག་ཤག་སྐྱིད་པོ་འདུག་རླུང་བུ། ཕྱི་ནང་སྐྱིད་ར་སི་སང་འགྲོ་བྱེད་དང་ནི། ནང་དེ་རུ་འཛུལ་དུ་ར་ཨུ་སུ་དེ་རུ་བྱེད། ཕྱི་ལ་དེ་ར། སྐྱིད་པོ་རེད་ཟེར། འགྲོ་འགྲོ། ག་ཚོད་འགྲོ་རེད་འགྲོ། བེས་བོལ་རྩེ་འདུག་བེས་བོལ་རྩེ་འདུག་ད་ང་ཚོ་འདི་པཱརཀ་ལ་སླེབས། Humber? Humber Park འགྲོ་ཞིག་ཨ་ནི་ཨ་ནི། ཨ་ནི་ཚུར་ཡོད་དུས་ལ། ཨ་མ་ཞི་དུ། ལམ་པའི་ཨ་ཁུ། ཁྱིམ་ཡོད། ག་རེ་ལས་ཀ་ག་རེ། མ་རེད་ད་ག་དེ་དང་པོ་དེ་ཅིག་བྱའོ། དེ་དེ་ག་རེསི་བྱས། ཕྱི་རྒྱལ་ནས་ཕྱི་རྒྱལ་ན་པཱག་གི་ཡག་པོ་འདུག་ཕྲུ་གུ་རྩེད་མོ་རྩེ་ས་འདུག་པཱག་ས་ཆ་ཨོ་པཱག་དེ་ཕྲུ་གུ་རྩེད་མོ་རྩེ་ས་ཆ་ལ་རེད། མགྱོགས་སོང་འདུག་ལེ། ག་རེ། རྒན་ཤ་རེད། སུས་ངལ་རེད་ན། སུས་ངལ་རེད་ན་གོ་མི་ཉེར་ལ་ས་ལག་པ་ཡག་པོ་སིམ་མ། གོ་མི་ཉེར་ད། སུས་ངལ་རེད་ན་གོ་མི་ཉེར་རྐང་པ་མ་ཤ་རྐང་པ། མོ་བལ་ཚ་མོ་བལ། ག་ཅེ་རོ་ག་ད་རེད། ཨ་ཡ། གོ་ནི་གོ་ནི་གོ་ནི། ག་ད་རེད་ཧོ། ཡིན་ན་གོ་ནི་གོ་ནི་གོ་ནི། ཨ་ནི་ཇི་གོ་ཅེ་སྐོར་རྒྱ་ཐུག་མར། བེ་ལེན་སི་ག་ཤ་བར། ནང་ས་དེ་དེ། ག་རྒྱ་རེད་ད། གོ་དོན་སི་ལིབ་ཆུ་བོར། རེད་ད། ཀན་ཚེ་ཀན་ཚེ་རེད། ཨ་ཡ། གར་བསྟན་སོང་རེད་ས། ངས་ནི་ཡུ་ཊོན་རེད་ས། ཡུ་ཊོན་རྒྱག་ག་འདུག་ཡུ་ཊོན་རྒྱག་ག་འདུག་ཡུ་ཊོན་རེད་ས་རེད། ཡ། འཇོལ་ལེ་ཁང་མ། ཁང་པ་གཅིག་ལ་གཅིག་སྙིང་རྗེ་ཧེ་སྙིང་། འདི་ཇེམ་སི་གྷར་ཌེན་སླེབས་སོང་། ཡ་ཡ། གར་དེ་བྲེག་མ་ནིམ་ལ། ག་ལེ་ག་ལེ། ག་ལེ་ག་ལེ་མ་འཐེན་དང་ཧོ་ཏིས། ལ་ར་ས། ཇེམ་སི་གྷར་ཌེན། འདི་ཕར་འགྲོ། ཨེ། ག་ལེ་ག་ལེ་གར་ཅན་རེད་ད། མི་སུ་དྲི་ན། སུ་རྒྱ་ད། ཕར་ལེ་ཅི། མ་རེད་དེ། ཨ་ཅེ་ད་ཆགས་སོང་ཡིན་ལ་མ་ཧ་རེ། གྲངས་ཟེར་ད་མ། གྲངས་ཟེར་མ། པར་ལེ་ཇི། ཕྱི་ལི་ནི་ཀི། རྒྱ་གར་ནི་ཀིལ་ཏི་བ་ལས་བྱ། རྒྱ་གར་ལ་ཀིལ་ཏི་བ་ད་དེ་ང་ཚོའི་མི་ཁེ་ན་ཌ་ལས་མི་ཟེར་ལས་འགྲོ་བ་ནོར། ཁ་ཆེ་རྒྱག་པ། ཨོ་ཞིམ་པོ་འདུག་ལེ། ནང་ལ་ང་ཚོའི་དེ་ཧེ་པི་མི་ཀིལ་ཏི་བ་ར་ཉིན་ཅི། བིས་ཀུད་དེ་ཞིམ་པོ་ཙིག་དང་ཀི་ཨེ་གོ་ཅིག་དེ་ང་ཚོ་གི། ཨ་དེ་གྲོགས་པོ་དང་རང་རང་ས་བ་ཁྱེར། པར་ལེ་ཇི། ཀུ་ད། པར་རྒྱག་ཏེས་ཀོ། ཀ་མ་ཤུ་ད། ཨལ་པ་དེ་སེ་དེ། འདི་མར་ཤ་ཆེ་ཆུང་ངའི་ལག་སྐྱོ་འདི། མར་ད། མར་ཤ། ད་འདི་བ་ལ་འདི་ཇུ་སར་འདི་ནི་ལྟ་ཏོ་བ། འདི་བྱ་བ་ཟམ་པ་འདི་ཕུར་འདི་མར་ཤ་འདི་ཟམ་པ་འདི་ཆེ་ཆུང་ཊེན་འགྲོ་སར་ཤི། ཊེན་འགྲོ་སར་རེད། ཊེན་འགྲོ་སར། ཨ་ལོ་ཊེན་འགྲོ་སར་ཤི། ཁྱེད། ཨོ། Oh my gosh, ཁྱེད་བུ་ཆ་གཉིས་འདུག་ཤི་ནོ། ཡ། ཡིན་ད་བྷའི། ཡིན་ད་བྷའི། ཨ་རིར་ད་གར་ཆེན། ཡ། ལིང་དང་དོ། སྐྱིད་པོ་བྱུང་། ད་གོམ་པ་རྒྱན་ནས་ཡའི་སྐོར་ཚོད་གཅིག་སྤྲོ་ད་ད། ཚོད་གཅིག་སྤྲོ་ཡིན་ཟེར་གོམ་པ་རྒྱན་ན། ཨ། ཡ་ད་དེ་ཚོ་ཨུ་བར་ལ་འགྲོ་དེ་ཡོད། གོམ་པ་རྒྱན་ནས་ཐག་རིང་པོ་ཞིག་ལས་ཚོད་གཅིག་ལྷག་སྤྲོ་སོང་ད་ཚོད་ཆེའུ་ལས། ཚོད་ལོ་འོང་ན་གོམ་པ་རྒྱན་ལས་ཆེའུ་ཆེ་ཡར་ཤག་འདི་ཚོད་ཨུ་བར་ལ། ཨ་རེ། ཨ་ཀེ་རེ་ང་ཀུན་ག་རི་ཡིན།